དེ་རིང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་སྲིད་སྐྱོང་བློ་བཟང་སེང་གེ་མཆོག་དབུ་བཞུགས་ཐོག་བཞུགས་སྒར་ཉེ་འཁྲིས་ཁ་ནི་ཡ་ར་ས་ཁུལ་དུ་རྟེན་གཞི་བྱས་པའི་ཨིམ་པི་རི་ཡལ་གསོལ་མགྲོན་ཁང་དུ་འབྱུང་འགྱུར་བོད་ཀྱི་མདུན་ལམ་དང་འབྲེལ་བའི་5་དང་50འི་གཞོན་སྐྱེས་ཚོགས་འདུ་དེ་དབུ་འཛུགས་གནང་སོང་། དེ་ཡང་དེ་རིང་ཉིན་རྒྱབ་ཕྱག་ཚོད་2་དང་ཕྱེད་ཀའི་ཐོག་ཨིམ་པི་རི་ཡལ་གསོལ་མགྲོན་ཁང་གི་ཚོགས་ཁང་ནང་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དེ་བཞིན་ཐེངས་འདིའི་ཚོགས་འདུའི་ཐོག་མཉམ་ཞུགས་གནང་མཁན་རྒྱ་བལ་འབྲུག་གསུམ་དབུས་པའི་འཛམ་གླིང་ཡུལ་གྲུ་འདྲ་མིན་15་ཙམ་ནས་ཕེབས་པའི་བོད་པའི་གཞོན་སྐྱེས་ཁྱོན་མི་གྲངས་100་ཙམ་ཡོད་པ་བཅས་ལྷན་འཛོམས་ཐོག་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོ་ཞིག་ཚོགས་གནང་སོང་། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དེ་རིང་གི་ཚོགས་འདུ་དེའི་གལ་གནད་སྐོར་གསུངས་པ་དང་འབྲེལ། འབྱུང་འགྱུར་སྲིད་སྐྱོང་གི་ལས་ཡུན་ལོ་3་ལྷག་ཡོད་པ་དེའི་ནང་དུ་ལས་དོན་གཙོ་བོ་གཅིག་དེ་མ་འོངས་བོད་ཀྱི་གཞོན་སྐྱེས་འགོ་ཁྲིད་སྐྱེད་སྲིང་བྱ་རྒྱུ་དེ་ཡིན་པ་དང་། དེ་རིང་གི་ཚོགས་ཁང་དེའི་ནང་དུ་མ་འོངས་པའི་སྲིད་སྐྱོང་ཡང་ཡོད་སྲིད་པའི་སྐོར་འགྲེལ་བརྗོད་གནང་བ་དང་ཆབས་ཅིག་བོད་པའི་གཞོན་སྐྱེས་ཚོའི་ངོས་ནས་བོད་དོན་འཐབ་རྩོད་ཀྱི་འགན་འཁུར་བཞེས་དགོས་པ་གསུངས་སོང་། The future Sikyong may be right here in this room. I'm not saying it for the sake of it. We have no choice. We need your generation to take ownership of the movement. That is the goal of this forum. སྲིད་སྐྱོང་མཆོག་གིས་ད་དུང་སྔ་ལོའི་ཕྱི་ཟླ་10་པའི་ནང་དུ་མཁས་དབང་གི་5་དང་50འི་ཚོགས་ཆེན་རྗེས་ད་རེས་ཀྱི་ཚོགས་འདུ་དེ་བཞིན་5་དང་50འི་འཆར་སྣང་གི་རིམ་པ་གཉིས་པ་དེ་ཡིན་པ་དང་། དེའི་ཐོག་གཞོན་སྐྱེས་རྣམས་ནས་བོད་མིའི་རང་དབང་འཐབ་རྩོད་དེ་ཤུགས་ཆེ་རུ་གཏང་རྒྱུའི་ཐབས་ལམ་འཚོལ་རྒྱུ་དང་། རང་ཉིད་ཀྱི་དགོངས་ཚུལ་བཤད་རྒྱུ་དང་བསམ་བློ་བརྗེ་རེས་སོགས་ཀྱི་བརྒྱུད་ནས་མ་འོངས་བོད་མིའི་འཐབ་རྩོད་སྐོར་གྲོས་བསྡུར་གནང་རྒྱུའི་གོ་སྐབས་བཟང་པོ་ཞིག་ཡིན་པ་གསུངས་སོང་། Today's Youth Forum is the second segment where the Tibetan youth will deliberate the ways to strengthen the Tibetan freedom movement. It is a unique opportunity for you to voice your opinions, exchange ideas, and together brainstorm about future steps. མ་ཟད་སྲིད་སྐྱོང་མཆོག་གིས་བོད་མི་གཞོན་སྐྱེས་དེ་དག་ལ་ཡ་རབས་བཟང་སྤྱོད་དང་བྱམས་སྙིང་རྗེ་ལྡན་པའི་བོད་མིའི་ཐུན་མོང་མ་ཡིན་པའི་རིན་ཐང་རྒྱུན་འཛིན་དང་འབྲེལ། རང་ཉིད་ཀྱི་མདུན་ལམ་ཅི་འདྲ་ཞིག་རྙེད་པ་ཡིན་ནའི་དེའི་ཐོག་གཟེངས་སུ་ཐོན་པ་ཞིག་གནང་དགོས་གལ་སྐོར་ལམ་སྟོན་གནང་བ་མ་ཟད། བོད་མིའི་སྒྲིག་འཛུགས་ཀྱི་གལ་གནད་སྐོར་གསུང་སྐབས། སྲིད་སྐྱོང་མཆོག་རང་ཉིད་ཨ་རི་དང་ཁ་ན་ཌ། སུད་སི་སོགས་ཕྱི་རྒྱལ་ཡུལ་གྲུ་གང་སར་གཞུང་འབྲེལ་འཚམས་གཟིགས་ཐོག་ཕེབས་པའི་སྐབས་སུ། རྒྱ་གཞུང་གིས་གོ་སྐབས་ནམ་བྱུང་ལ་འགོག་རྐྱེན་བཟོ་ཐབས་བྱེད་བཞིན་ཡོད་པའི་གནད་དོན་ལུང་འདྲེན་དང་སྦྲགས། བོད་མིའི་སྒྲིག་འཛུགས་དེ་བཞིན་སྐྱབས་བཅོལ་གཞུང་ཞིག་ཡིན་ན་ཡང་རྒྱ་ནག་གིས་དོ་སྣང་མ་བྱེད་ཀ་མེད་ཡིན་པའི་བརྡ་ལན་ཤུགས་ཆེན་པོ་ཞིག་འགྲོ་ཡི་ཡོད་པ་གསུངས་སོང་། It sends a powerful message that CTA may be an exile government, but China, despite its growing influence, cannot avoid it. དེ་བཞིན་དམིགས་བསལ་སྐུ་མགྲོན་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ལོ་ངོ་ཁྲི་ལྔ་ལྷག་གི་ལོ་རྒྱུས་ཡོད་པའི་བོད་མི་རིགས་དེ་བཞིན་རྒྱ་གཞུང་གི་དྲག་གནོན་དང་མི་རིགས་རྩ་གཏོར་གྱི་སྲིད་བྱུས་འོག་རྩ་བརླག་འགྲོ་བཞིན་པའི་གཉན་འཕྲང་ཅན་གྱི་དུས་སྐབས་ཤིག་ཆགས་ཡོད་པ་ལྟར། ད་བར་བོད་མི་152་ལྷག་གིས་རང་ལུས་མེར་སྲེག་བཏང་མཁན་རྣམས་ཀྱིས་གཙོས་པའི་བོད་ཀྱི་དཔའ་བོ་དཔའ་མོ་མང་པོས་སྲོག་གི་འགྲོ་སོང་བཏང་ནས་བོད་མིའི་འཐབ་རྩོད་དེ་རྒྱུན་སྐྱོང་བྱེད་བཞིན་ཡོད་པ་ལྟར། མ་འོངས་བོད་མིའི་ཆབ་སྲིད་ཀྱི་འགན་འཁུར་བཞེས་མཁན་གཞོན་སྐྱེས་རྣམས་ནས་ཀྱང་བོད་མི་དཔའ་བོ་དཔའ་མོ་དེ་དག་གི་བློས་གཏོང་རྣམས་ཆུད་ཟོས་སུ་མི་འགྲོ་བར་ལམ་ལྷོང་ལྡན་པ་བཟོ་རྒྱུའི་འབད་བརྩོན་གནང་དགོས་གལ་ཡིན་པ་གསུངས་སོང་། བརྟེན་ནས་གང་ལྟར་བོད་ཟེར་ཡ་དེ་ཁོ་བོད་ཀྱི་མི་རིགས་ཀྱི་འཐབ་རྩོད་དེ་གསོན་པོ་གནས་ཐུབ་ཡ་གི་ཐབས་ཤེས་དང་། ད་སོ་སོ་གི་ཅིག་ལུས་ལོངས་སྤྱོད་གང་ལྟར་ཁོ་མང་པོ་ཅིག་བློས་བཏང་ནས་ནི་དེ་འདྲས་ཀྱི་མཉམ་ཞུགས་གནང་ཡ་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། དེ་འདི་ཚོ་དེ་ང་ཚོ་ད་ཅིག་སོ་སོ་གི་བློ་ངོར་ཡང་འཆར་བའི་ཐོག་ནས་ནི་དེའི་ཐོག་ལ་ཁོ་རྣམ་དཔྱོད་ག་རེ་བསྟན་ཡ་འདུག་ཨ་ནི་ཁོ་དེ་འདྲས་ཀྱི་ཐོག་ནས་ཁོ་ལམ་ལྷོང་ཁོང་རྣམ་པ་གི་བློས་གཏོང་དེ་ཚོ་ལམ་ལྷོང་ཡོང་ཡ་ལ་ང་ཚོ་ཐབས་ཤེས་ག་རེ་འདུག་དེ་ཚོ་དེ་ང་ཚོ་དགོངས་པ་བཞེས་དགོས་གལ་ཆེན་པོ་མེད་ན་བསམ་ནས་ཅིག་དེ་ཞུ་ཡ་ཡིན། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བཞིན་དམངས་གཙོའི་སྒྲིག་འཛུགས་དེ་མུ་མཐུད་གནས་དགོས་ཡ་གལ་ཆེན་པོ་ཡིན་སྟབས། གཞོན་སྐྱེས་རྣམས་ནས་དེའི་ཐོག་དགོངས་པ་ངེས་པར་དུ་བཞེས་དགོས་པའི་སྐུལ་མ་གནང་སོང་། ༸སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་ལ་ཡིན་ན་ཡང་ད་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ཟེར་ནས་གང་ལྟར་དམངས་གཙོའི་གི་སྒྲིག་འཛུགས་འདི་མུ་མཐུད་ནས་གནས་ཐུབ་དགོས་ཡ་གལ་ཆེན་པོ་ཆགས་དགོས་པ་རེད། ད་རྣམ་པ་ཚོ་ཞུ་ན་ཁྱད་པར་མི་འདུག་ད་ཕལ་ཆེར་ཟླ་བ་ཁ་ཤས་སྔོན་ལ་རེད། ང་ཚོ་གྲོས་ཚོགས་ཕྱི་རྒྱལ་གྱི་གྲོས་ཚོགས་འཐུས་མི་ཁག་ཅིག་ཨ་ནི་༸སྐྱབས་མགོན་རིན་པོ་ཆེ་གཟིམ་ཆུང་མཇལ་ཁ་ཞུས་ཡོད་རེད། དེ་དུས་ང་ཚོ་ལྷན་བཅར་ཞུས་ཡོད་རེད། དཔལ་ལྡན་སྲིད་སྐྱོང་མཆོག་དེ་དུས་ཡོད་རེད། ༸སྐྱབས་མགོན་རིན་པོ་ཆེ་གིས་དེ་དུས་བཀའ་ག་ཕེབས་སོང་ནས་གུང་ཁྲན་ཏང་དེ་ད་རྒྱ་ནག་ནང་ལ་འགྱུར་བ་ཞེ་པོ་ཅིག་འགྲོ་འདུག་འདུག་བ། དེ་གི་ཚད་ལས་ང་ཚོ་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་དམངས་གཙོའི་ལམ་དུ་འགྲོ་དགོས་རེད། དེ་རྒྱུན་རིང་བ་གནས་གི་རེད་ཟེར་ནས་དེ་འདྲའི་བཀའ་ཕེབས་སོང་། དེ་ཡིན་དུས་དེ་འདྲ་གི་ཐོག་ནས་ད་ང་རང་ཚོ་དམངས་གཙོའི་གི་སྒྲིག་འཛུགས་འདི་ ཚགས་ཚུད་པོ་ཚད་དང་ལྡན་པ་ཞིག་འགྲོ་དགོས་པ་རེད། ཡིན་ན་ཡང་དེའི་ཐོག་ནས་ད་ང་ཚོ་མི་རབས་གཞོན་པ་རྣམ་པས་ཆ་ཤས་ལེན་ཐུབ་དགོས་ཡ། ང་ཚོ་གི་ད་འགོ་ཁྲིད་དེ་ཚོ་ལོ་5་10་དེ་ནི་འགྱུར་བ་འགྲོ་བཞག་ཡོད་རེད། དེ་ནས་རིམ་པས་ཡ་གསར་པ་ཕེབས་ཡོང་དགོས་རེད། དེ་ལས་འོང་ཁོ་སོ་སོ་རྣམ་དཔྱོད་བཏོན་ནས་ག་རེ་གནང་ཡ་འདུག་ད་དེ་འདྲའི་གི་ཐོག་ནས་ཅིག་དགོངས་པ་བཞེས་ཡ་མེད་ན་བསམ་གི་འདུག་ལྷག་པར་དུ་ཚོགས་གཙོ་མཆོག་གིས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་རྒྱུ་ནི་མ་འོངས་བོད་ཀྱི་འཐབ་རྩོད་རྒྱུན་སྐྱོང་བྱེད་རྒྱུ་དང་བོད་ཀྱི་རྩ་དོན་གྱི་རྩ་བ་ལྟ་བུ་ཡིན་སྟབས། རང་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་རྣམས་སྲུང་སྐྱོབ་བྱེད་རྒྱུའི་ཐད་ཚང་མས་འགན་ངེས་པར་དུ་བཞེས་དགོས་པའི་སྐུལ་མ་གནང་སོང་། དེ་རིང་ཕྱི་ཟླ་8་པའི་ཚེས་17་ནས་དབུ་འཛུགས་ཀྱིས་ཚེས་20་བར་ཉིན་གྲངས་བཞིའི་རིང་གི་ཚོགས་འདུ་དེའི་ཐོག་བོད་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དབར་གྱི་ལོ་རྒྱུས་ཐོག་འབྲེལ་ལམ་གྱི་གལ་གནད་དང་དོན་ཕན་གྱི་འབྲེལ་ལམ་དང་གྲོས་མོལ་བསྐྲུན་ཐབས་དང་། བོད་ཕྱི་ནང་གཉིས་ཀྱི་བོད་མི་ཐུན་མོང་ནས་བོད་ཀྱི་གནད་དོན་ཐོག་ལ་ཡ་ལན་བྱེད་ཕྱོགས། བོད་མིའི་རང་དབང་འཐབ་རྩོད་ཐོག་ན་གཞོན་རྣམས་ཀྱི་ལས་འགན། དེ་བཞིན་5་དང་50འི་འཆར་སྣང་ཐད་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་ནས་འགན་འཁུར་བཞེས་ཕྱོགས་དང་འཆར་སྣང་ལྡན་པའི་དབུ་ཁྲིད་བསྐྲུན་ཐབས་དང་ནུས་པ་མཉམ་སྤུངས་བཅས་གཙོ་བོ་བརྗོད་གཞི་བཞིའི་ཐོག་གཏམ་བཤད་དང་ཚོགས་བཅར་བ་ཕན་ཚུན་གྲོས་བསྡུར་སྦྱང་བཤད་གནང་རྒྱུ་ཡིན་པ་རེད། ད་རིང་ང་ཚོ་ཚོགས་བཅར་བར་མཉམ་ཞུགས་རང་གནང་མཁན་དང་གཏམ་བཤད་གནང་མཁན་མ་བརྩིས་ནས་93་དེ་རྒྱལ་ཁབ་ཁག་15་ནས་ཕེབས་ཐུབ་ཤག་སྔོན་མ་ང་ཚོའི་གི་རྩ་བའི་གཞོན་སྐྱེས་ལོ་25་ནས་40་བར་ལ་ཨ་ནི་འདུག་སེ་མཉམ་ཞུགས་གནང་ཆོག་གི་ཡོད། ཡིན་ནའི་ང་ཚོ་འདེམས་སྒྲུག་བྱེད་དུས་ཨ་ནི་སྤྱི་ཚོགས་ནང་ལ་འགན་འཁུར་སྣེ་ཁྲིད་ཀྱི་ཉམས་མྱོང་ཡོད་པ། ཨ་ནི་སློབ་སྦྱོང་དེ་ཡང་བྱུང་ན་རབ་འབྱམས་དང་དེ་ལས་མཐོ་བ་ཅིག་ལ་ཡོད། ད་ལྟ་མང་ཆེ་གཞོན་པ་མང་ཆེ་འདྲ་བོ་ཅིག་སློབ་སྦྱོང་ཚད་མཐོ་བོ་བྱེད་རྒྱུ་དེ་རེད་ཤག་དཔེར་ན་ང་ཚོའི་གི་སློབ་ཕྲུག་ཧ་ལམ་མ་འདང་བའི་འབད་བརྩོན་བྱས། སློབ་ཕྲུག་ནང་ནས་འབུམ་རམས་པ་དང་ཉེ་བའི་འབུམ་རམས་པ་ཡིན། མ་སི་ཊར་སི་གནང་མཁན་རེ་ཟུང་ཅིག་མི་ཤེས་མེད། དེ་ལས་མ་ད་ཕ་ཧ་ལམ་ཡོད་མ་རེད། ད་དེ་ལས་སློབ་སྦྱོང་གནང་མ་ཐུབ་ངེས་རེད་བ། ཨ་ནི་ཡིན་ནའི་ང་ཚོ་དངོས་གནས་ད་ཅིག་སློབ་སྦྱོང་དེ་ད་ཆ་ཤས་ཅིག་རེད། དེ་ཡིན་ན་གཙོ་ཆེ་ཤོས་དེ་སྤྱི་ཚོགས་ནང་ལ་སྤྱི་མཐུན་ཚོགས་པ་གི་འགན་འཁྱེར་ཐུབ་པའི་བོད་མི་སྒྲིག་འཛུགས་ལ་དང་བླངས་ཞབས་ཞུ་གི་དེ་འདྲའི་ཉམས་མྱོང་ཐུབ་པའི་དེ་གཙོ་བོ་བརྩིས་ཡིན། སོང་ཙང་ད་ད་ལྟའི་ཆ་ལ་ཅིག་ཤེས་འཇོན་གཉིས་ཆ་དང་དེ་མ་ཟད་རྩ་དོན་དང་བོད་མི་སྒྲིག་འཛུགས་ལ་སེམས་ཤུགས་དང་ཅིག་ཡོད་པའི་རྐྱང་རྐྱང་ཅིག་ཕེབས་པའི་གི་འདི་འདྲ་ཅིག་ཆགས་བསྡད་ཤག་ལགས་སོ། ང་སུད་སི་ནས་སླེབས་ཡིན། ངའི་མིང་ལ་ཁར་པ། ཨ་ནི་ད་ལན་ད་550་གི་ཚོགས་འདུ་ལ་དེ་གཙོ་བོ་གནད་དོན་ཚང་མ་གལ་ཆེན་པོ་རྐྱང་རྐྱང་རེད་པ། ཨ་ནི་ང་རང་གི་གཙོ་བོ་ད་ཅིག་དམིགས་བསལ་འདྲ་དེ་བོད་རྒྱ་འབྲེལ་མོལ་གྱི་ཐོག་ལ་དང་དེ་ནས་གཞིས་བྱེས་ཀྱི་འབྲེལ་ལམ་གྱི་ཐོག་ལ་ཡ་ཏོག་ཙམ་ཅིག་ཐུགས་ཕན་གསོས་ན་བསམ་ནས་གྲ་སྒྲིག་འདྲ་བོ་མང་ང་དེ་སྒང་ལ་བྱས་ནས་སླེབས་ཡིན། ངའི་མིང་ལ་འཆི་མེད་ལྷ་མོ་ཡིན། ང་ཊོ་རོན་ཊོ་ནས་ཡིན། ང་ད་ལྟ་ཊོ་རོན་ཊོ་ལ་fourth year Bachelors of Science, Neuroscience and double major in Neuroscience and Psychology བྱེད་ཀྱི་ཡོད། ད་ང་གི་ང་ལས་ཀ་ད་ཕ་གི་ཊོ་རོན་ཊོ་ལ་ཡོད་རེད་བ། སློབ་གྲྭ་གི་ད་student union ལ་ལས་ཀ་བྱེད་ཀྱི་ཡོད་བ། ང་Vice President Equity ཡིན་University of Toronto ལ། ཨ་ནི་ཕ་གི་ལ་ད་ལས་ཀ་དེ་གཙོ་བོ་དེ་ག་རེ་ལབ་ན་རིགས་མེད་ཀྱི་དབྱེ་འབྱེད་མེད་པ་ད། རེད་བ། So tackling things like racism, Islamophobia དང་འདི་འདྲ་ཡོད་རེད་བ། སློབ་གྲྭ་ལ་འདི་འདྲ་བྱེད་ཀྱི་ཡོད། ཨ་ནི་ད་དེ་ལ་དམིགས་བསལ་5་དང་50་ལ་སླེབས་བྱས། ཨ་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ལ་ག་འདྲས་conflict resolution བྱེད་ཀྱི་འདུག་དེ་འདྲ་ཚང་མ་སྦྱངས་ནས་བྱས། ཨ་ནི་ང་ཕར་ལས་ཀ་ལ་ཁྲིད་འགྲོ་བསམས་སོང་། ཨ་ནི་ངའི་མིང་ལ་ཉི་མ་ཆེ། ད་ལྟ་ང་སྦེང་ལོར་ནང་ལོགས་ལ་ཁྲིམས་ལུགས་རིག་པ་སྒང་སྦྱངས་དང་སྦྱང་བཞིན་པ་ཡིན། ང་རང་འདུག་སེ་ཅིག་2017་ལོ་ལ་Mister Tibet བྱས། ད་ལོ་ནས་2018་ལོ་འདུག་སེ་ཅིག་Mister Global ལ་འགྲོ་རྒྱུ་དེ་འདྲ་ཡིན། ནི་ད་རེས་དམིགས་བསལ་དེ་ལ་ལབ་དགོས་ཡ་དེ། ང་རང་ཡིན་པ་ཡིན་ན་ནི་བརྗོད་གཞི་གཉིས་པ་དེ་བདམས་ཡིན། བརྗོད་གཞི་གཉིས་པ་དེ་ནང་ལོགས་ལ་ག་རེ་གསུངས་ཡོད་རེད་ལབ་པ་ཡིན་ན། ནི་ད་དམིགས་བསལ་ང་ཚོ་ན་གཞོན་ཚོ་གི་འགན་འཁུར་གྱིས་ཅིག་བོད་པའི་རྩ་དོན་དེ་སེལ་དགོས་ཡ་དང་། ནི་དམིགས་བསལ་གྱི་འཛམ་བུ་གླིང་ལ་འབྲེལ་ལམ་བྱེད་ཕྱོགས་རེད། དེ་ནང་བཞིན་གྱི་གཞོན་སྐྱེས་ཚོའི་འགན་འཁུར་གྱིས་ཅིག་ང་ཚོ་བོད་པའི་ཕུགས་བསམ་སྒྲུབ་ཡ་ལ་འདུག་སེ་ཅིག་ད་བརྗོད་གཞི་གཙོ་བོ་དེ་རེད་ཤག་ནི་ང་རང་གིས་ཅིག་གལ་ཆེ་ཤོས་འདྲ་བོ་ལབ་པ་ཡིན་ན་དེ་མཐོང་སོང་། གང་ཡིན་ལབ་པ་ཡིན་ན་ད་ང་ཚོ་མ་འོངས་པ་ག་རེ་ཆགས་མ་ཆགས་ལབ་ཡ་དེ་ན་གཞོན་ཚོ་ལ་རག་ལས་ཀྱི་རེད་བསམ་འདུག་ན་གཞོན་ཚོ་ག་རེ་ཆགས་མ་ཆགས་ལབ་ཡ་དེ་གཙོ་བོ་ཤེས་ཡོན་དང་འགན་འཁུར་ཡ་གི་སེམས་ཤུགས་ཡོད་མེད་དེ་ལ་རག་ལས་ཀྱི་ཡོད་ར། དེ་ཡིན་དུས་ཙམ་པ་ལ་ཅིག་ད་རེས་ང་རང་གི་བརྗོད་གཞི་དེ་གལ་ཆེ་ཤོས་འདྲ་བོ་ཅིག་མཐོང་སོང་། ངའི་མིང་ལ་དགེ་ལེགས་རྣམ་རྒྱལ་ཡིན། ང་ད་བྱང་ཨ་རི་མི་ནི་སོ་ཊ་ནས་ཡིན། ད་ལྟ་གཞོན་པའི་གི་འགན་འཁྱེར་ནས་ད་ལྟ་ང་ཚོའི་གི་ད་ལྟའི་གི་བོད་ཀྱི་འཐབ་རྩོད་དེ་འཛམ་གླིང་རྒྱལ་སྤྱིའི་སྒང་ལ་ཡ་འབྲེལ་ལམ་ག་འདྲས་བྱེད་དགོས་རེད། ཨ་ནི་གོ་རྟོགས་ག་འདྲས་སྤེལ་དགོས་རེད་ཟེར་དེ་ངས་གནད་འགག་ཆེན་པོ་དེ་གལ་ཆེན་པོ་བརྩི་གི་ཡོད། རྩ་བའི་ད་ལྟ་བརྗོད་གཞི་བཞི་ཀ་དེ་གལ་ཆེན་པོ་རེད། ད་ང་རང་གི་བསམ་བློ་བཏང་ཕྱོགས་ལ་ད་ལྟ་དམིགས་བསལ་གྱི་གཞོན་སྐྱེས་ཚོ་གི་འགན་འཁྱེར་ཡ་དེ་རྒྱལ་སྤྱིའི་འབྲེལ་ལམ་ཐོག་ལ་དེ་གལ་ཆེན་པོ་བརྩི་གི་ཡོད་ལགས། ངའི་མིང་པ་སངས་བུ་ཁྲིད་ཡིན། ང་རང་ད་ལྟ་བོད་མི་ནུས་གསོ་ལྟེ་གནས་ཁང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དྷ་རམ་ས་ལ་ལ་ཡོད་རྒྱུ་དེ་ལ་ཨ་ནི་as a inclusive education consultant དང་psychologist ལས་ཀ་བྱེད་དེ། ངའི་ཐོག་ནས་ཨ་ནི་བརྗོད་གཞི་གལ་ཆེ་ཤོས་དེ་ཨ་ནི་བརྗོད་གཞི་གསུམ་པ་འདི་ག་འདི་ནང་ལོགས་ལ་ཡོངས་འབྲེལ་ཨིན་ཀླུ་ཤན་སྒང་ལ་སྐད་བཤད་ཡ་འདུག་ཨ་ནི་བོད་རིགས་གཞོན་སྐྱེས་འདི་ཚོ་ཨ་ནི་ཡོངས་འབྲེལ་ག་འདྲས་བྱས་ནས་ཨ་ནི་ང་ཚོ་རྩ་དོན་ལ་རོགས་པ་བྱེད་ཐུབ་རེད། འདི་སྒང་ལ་ཨ་ནི་གལ་ཆེ་ཤོས་འདྲ་ཞིག་མཐོང་ནས་ཨ་ནི་ང་འདི་ག་ལ་ངེད་ཀྱིས་ཨེབ་ལའི་འདྲ་བྱས།